ལགས་སོ། དེ་ནས་རྣམ་དབྱེ། རྣམ་དབྱེ་དང་པོ་དེ་མར་ཞུ་ཡ་བྱས། དེ་ནས་རྣམ་དབྱེ་དང་པོ་དེ་སྤྱིར་བཏང་འདི་རྩ་ཚིག་ནང་དངོས་སུ་བསྟན་ཡོད་མ་རེད། དེ་ནས་རྣམ་དབྱེ་དང་པོ་དེ་ད་རྣམ་དབྱེ་དང་པོ་ཟེར་བཤད་ན་འགྲིག་དང་མ་འགྲིག་ཟེར་ཡ་གི་བཀའ་མོལ་མང་པོ་ཅིག་ཡོང་གི་ཡོད་རེད། འདིའི་སྒང་ལ་དཔྱད་པ་མང་པོ་ཅིག་ཡོང་གི་ཡོད་རེད། དུས་ཚོད་སྤྲད་དེ་རྣམ་པ་ཚོས་གཟིགས་རོགས་གྱིས། ད་ང་གི་འདི་ནི་ནམ་རྒྱུན་ཡོངས་གྲགས་ཀྱི་རྣམ་དབྱེ་དང་པོ་ཟེར་ནས། ཁོ་རྣམ་དབྱེ་བདུན་ཡོད་ན་ནི་དང་པོ་རྣམ་དབྱེ་དང་པོ་ཟེར་འདི་འདྲའི་ཅིག་མ་བརྩིས་བསྡད་པ་དེ། རང་འཇགས་བྱས་ནས་མར་ཞུ་བཞག་གི་ཡོད། དེ་ནས་རྣམ་དབྱེ་དང་པོ་ཟེར་དེ་དེ་ནམ་རྒྱུན་ཡོངས་གྲགས་ལ་རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་ཟེར་གྱི། དེ་འདྲ་ཅིག་གསུངས་བསྡད་ཀྱི་རེད། སྤྱིར་བཏང་རྣམ་དབྱེ་ཟེར་ཡོང་དུས་ཙ་ནས། རྣམ་པར་དབྱེ་བ་ཟེར་ཡ་དེ་དོན་དག་དེ་རེད། རྣམ་པར་དབྱེ་བ་ཟེར་དུས་ག་རེ་ཟེར་ཡོད་ཟེར་ན། ད་ཆོས་ག་རེ་ཡིན་ན་དེ་སོ་སོ་མ་འགྲིག་པ་བྱས་ནས་གསལ་པོ་བྱས་ནས་ཕྱེ་ཡ་བྱས། ཨོ་དེ་འདྲ་གི་དོན་དག་དེ་རེད། བྱས་ཙང་རྣམ་དབྱེ་དང་པོ་ཟེར་ཡ་འདི་ནམ་རྒྱུན་ང་ཚོས་ངོ་བོ་ཙམ་སྟོན་པ་ཟེར་ཡ་དེ་རེད། དེ་ཡིན་ན་ཡང་ང་རང་བསམ་ཚུལ་འདྲ་ཞིག་ཞུ་བ་ཡིན་ན་རྣམ་དབྱེ་དང་པོ་ཟེར་དེ་དེ་མིང་ཙམ་སྟོན་པ། མིང་ཙམ་སྟོན་པ་བྱས་ན་ཡག་པོ་འདུག་ཟེར། ངོ་བོ་ཙམ་སྟོན་པ་བྱས་པ་ཡིན་ན། མཐའ་གཅིག་ཏུ་ཁྱབ་པ་བཟོ་ས་མ་རེད། དཔེར་ན། ངོ་བོ་ཙམ་སྟོན་པ་ཟེར་དུས་ཙང་ནས་ད་དོན་དེ་གི་ངོ་བོ་ཙམ་སྟོན་པ་ཟེར་ཙམ་སྒྲ་ཅིག་བརྒྱབ་པ་རེད། ངོ་བོ་ཙམ་ཟེར་དུས་ཙང་ནས་ཙམ་སྒྲ་དེ་ལ་དོན་དག་ཅིག་དགོས་ཀྱི་རེད་བ། རྣམ་འགྱུར་ཅིག་དགོས་ཀྱི་རེད་བ། རྣམ་དབྱེ་དང་པོ་ཡིན་ན་ངོ་བོ་ཙམ་སྟོན་པས་ཁྱབ་པ་མི་འདུག་དཔེར་ན་སངས་རྒྱས་ཟེར་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་དབྱངས་ཅན་མ་ཟེར་ཡ་འདྲ་བོ་དང་། ད་དུས་ཚོད་སྤྲད་དེ་དཔེར་ན་བདེར་གཤེགས་ལབ་ཡ་འདྲ་བོ། བྱང་ཆུབ་སེམས་དཔའ་འདྲ་བོ། དུས་ཚོད་སྤྲད་དེ་མིང་གི་ཁྱད་པར་སྟོན་གྱི་འདུག་བ། དོན་དེ་གི་ཁྱད་པར་སྟོན་གྱི་འདུག་བ། ངོ་བོ་ཙམ་མ་ཚད་པར་ངོ་བོ་ཙམ་ཟེར་ཙམ་སྒྲ་དེ་ལས་བརྒལ་བྱས་ནས་ཁྱད་པར་ཡང་སྟོན་གྱི་འདུག་བ། བྱས་ཙང་དེ་འདྲ་བྱེད་དུས་ཙང་ནས་འདི་ཚོ་རྣམ་དབྱེ་དང་པོ་ནས་ཡིན་དགོས་ཀྱི་རེད། ཡིན་ན་ཡང་ཁྱད་པར་ནི་སྟོན་འགྲོ་གི་འདུག་ངོ་བོ་ཙམ་གྱི་ཙམ་སྒྲ་དེ་ལས་ནི་བརྒལ་འགྲོ་གི་འདུག་བྱས་ཙང་དེ་འདྲ་བྱེད་དུས་ཙང་ནས་རྣམ་དབྱེ་དང་པོ་མིང་ཙམ་སྟོན་པ་བྱས་ན་ཡག་པོ་འདུག་འོ་དེ་ངས་ཞུ་གི་ཡོད་རེད། དེ་ནས་རྣམ་དབྱེ་དང་པོ་མིང་ཙམ་སྟོན་པ་ཟེར་ཡོང་དུས་ཙང་ནས་མིང་དེ་ལ་ད་ཅིག་ཆོས་བརྗོད་པའི་མིང་། ཆོས་ཅན་བརྗོད་པའི་མིང་ཟེར་ནས་མང་པོ་ཡོད་རེད། དཔེར་ན་ཆོས་བརྗོད་པའི་མིང་ཟེར་ཡོང་དུས་ཙང་ནས་འཇམ་པོ། རྩུབ་པོ། དཀར་པོ། རིང་པོ། ད་ཁྲ་བོ། ཟླུམ་པོ་ཟེར་ལ་སོགས་པ་གི་ཁྱད་ཆོས་ཀྱི་བརྗོད་པའི་མིང་རིགས་ཇི་སྙེད་པ་དེ་ཚོ་ཚང་མ་ཨ་ནི། ཆོས་བརྗོད་པའི་མིང་རེད། ཨ་ནི་ཆོས་ཅན་བརྗོད་པའི་མིང་ཟེར་དུས་ཙང་ནས་ཀ་བ་བུམ་པ་ལ་སོགས་པ་ཅིག་ད་ཁྱད་ཆོས་ཡོད་སའི་གཞི་དེའི་མིང་། དེ་ནས་རི་བྲག་ཟེར་དུས་ཚོད་འདྲ་ཆ་ཚང་དེ་ཆོས་ཅན་བརྗོད་པའི་མིང་ཆགས་ཀྱི་ཡོད་རེད། དེ་ནས་དེ་བ་ནང་བཞིན་ཅིག་ད་ག་ཟེར་རོ་དེ་ལ། འདོད་རྒྱལ་སྒོ་ནས་བཏགས་བཞག་པ། རྗེས་འགྲོ་སྒོ་ནས་བཏགས་བཞག་པ། དེ་འདོད་རྒྱལ་ཟེར་དུས་ཅི་ན་ཁོ་འདན་མའི་རྒད་པོ་ཁོ་རང་རང་གི་འདོད་པ། འདོད་པ་ལ་རྒྱལ། འདོད་པ་རྒྱལ་ཟེར་ན་ཁོ་རང་གི་འདོད་པ་གཞི་བཞག་བྱས་ནས་གང་གལ་ཆེ་གཞན་དག་ལ་བསམ་བློ་མ་བཏང་བ་ཅིག་ཁོ་བཏང་སྙིང་བྲོ་དུས་བཏགས་བཞག་པ་ཅིག་ཡོད་རོ། ད་དེ་ལ་འདོད་རྒྱལ་གྱི་བདག་ཟེར་དེ་རེད། རྗེས་འགྲོ་ཟེར་དུས་ཙང་ནས་ད་དོན་དེ་གི་ཆེད་ག་ཟེར་རོ། མིང་བཏགས་ས་ཅིག་ཡོད་རོ། ཨ་ནི་འདི་གི་ཅིག་ཁྱད་ཆོས་དང་ད་དུས་ཚོད་གྲས་ལ་བསམ་བློ་ཅིག་བཏང་བྱས་ནས། མིང་བཏགས་བཞག་པ་ཡི་ཁྱད་ཆོས་ཡོན་ཏན་ལ་སོགས་པ་དེ་ཚོ་ཅིག་ལ་བསམ་བློ་ཅིག་བཏང་བྱས་ནས་མིང་ཅིག་བཏགས་བཞག་པ་རིགས་དེ་ཚོ་གྲས་དེ་ཚོ་ལ་ད་སྒྲ་བཤད་ཡག་ཡོང་གི་ཡོད་རེད། ད་དེ་ལ་རྗེས་འགྲོ་ཟེར་དགོས་རེད། དེའི་མིང་དེ་ཚོ་གྲས་ལ་རྗེས་འགྲོ་ཟེར་དགོས་རེད། དེ་ནས་ད་སྤྱིར་བཏང་འདི་ཡང་རྗེས་འགྲོ་དེ་ལ་མིང་ཁ་ཤས་ཅིག་ལ་དང་པོ་འདོད་རྒྱལ་བྱས་ནས་བཏགས། རྗེས་ནས་དེ་ལ་སྒྲ་བཤད་ཅིག་སོ་སོ་གི་གསར་པ་བཟོས་བྱས་ནས་དེ་ནས་ཅིག་རྗེས་འགྲོ་ཡིན་ཟེར་འགྲོ་དེ་འདྲའི་འགྲོ་ཅིག་ཡོང་གི་མ་རེད། དེ་ཅིག་གསར་པ་བཟོས་ཏེ་ཁོ་མིང་དེ་ལ་འགྲེལ་བཤད་བརྒྱབ་བསྡད་པ་རེད་མ་གཏོགས་དེ་རྗེས་འགྲོ་གི་མིང་རེད་ཟེར་ན་དེ་ནི་ཁག་པོ་རེད། འདི་གཅིག་རེད་ཤག་དེ་ནས་ད་རྗེས་འགྲོ་གི་མིང་ཟེར་ཡ་འགྲོ། འདོད་རྒྱལ་གི་མིང་ཟེར་ཡ་འགྲོ། དེ་ནས་དངོས་མིང་ཟེར་ཡ་འགྲོ། བཏགས་མིང་ཟེར་ཡ་འགྲོ། ད་དངོས་མིང་འགྲོ་ཡིན་ན་མིང་དེ་ལ་ད་ཅ་ལག་ག་རེ་ཡིན་ན་དངོས་པོ་དེ་ལ་དང་པོ་ཅིག་མིང་ཁོ་རང་རང་གི་མིང་། གཞན་དག་ལ་འདྲ་བ་དང་འབྲེལ་བའི་རྒྱུ་མཚན་ཅན་ཁྱོན་ནས་མ་བཏགས་པ་ཅིག་ཁོ་རང་རང་ལ་ཕར་དང་པོ་ཁོ་ལ་བཏགས་བྱས་ནས་ཁོ་རང་རང་གི་མིང་གྲགས་བསྡད་པ་ཅིག་རེད། དེ་ཚོ་དེ་དངོས་མིང་རེད་བ། སོ་སོ་རང་གི་མིང་ངོ་མ་དེ་ཟེར་གི་རེད་བ། དེ་ནི་བཏགས་མིང་ཟེར་ཡོང་དུས་མིང་དང་པོ་ཅིག་མི་གཅིག་ལ་བཏགས་པ་ཡིན་ན་རེད། སེམས་ཅན་གཅིག་ལ་བཏགས་པ་ཡིན་ན་རེད། ག་རེ་ཡིན་ན་དངོས་པོ་གང་ཡང་རུང་བ་ཞིག་ལ་བཏགས་བཞག་པ་དེ་དང་འདྲ་བ་དང་འབྲེལ་བའི་རྒྱུ་མཚན་དུ་བྱས་ནས། དཔེར་ན་བྲམ་ཟེ་བུ་ཁ་ཆེ་སྣང་ཉག་ལ་སེང་གེ་ཟེར་བཏགས་བཞག་པ་སོགས་འདྲ་བ་དེ་ཚོ་འདྲ་གི་འདུག་བ། འདྲ་ཡོང་དུས་ཙང་དེ་འདྲ་ཅིག་བཏགས་བཞག་པ། དེ་ནི་ཉི་མ། ཉི་མའི་འོད་ཟེར་ལ་ཉི་མ་ཟེར་བཏགས་བཞག་ཅིང་འབྲེལ་བའི་རྒྱུ་མཚན་ཟེར་ཡོད་འགྲོ། དེ་བ་ནང་བཞིན་དེ་ནི་འགལ་བའི་རྒྱུ་མཚན་དུ་བྱས་ནས་བཏགས་བཞག་པ་ཡང་ཡོད་རེད། ད་མཚམས་མཚམས་ཅིག་ག་རེ་ཟེར་བ་རོ། ཆ་ལེ་འགྲོ་རྒྱག་དགོས་པས་ན་མི་ནག་པོ་དེ་ཚོ་གྲས་ལ་བྱས་པའི་དེ་ལྟར་དཀར་པོ་ཞུས་འདུག་ཟེར་ཡ་འདྲ་བོ། ཁྱི་ནག་པོ་དེ་ཚོ་ལ་ཁྱི་ནག་ལ་དོང་འདྲ་བོ་ནང་བཞིན་ཅིག་འདུག་ཟེར་ཡ་བཟོ་འདྲ་བོ་ཅིག་ག་རེ་ཟེར་རོ། དཔེ་དེ་གོ་རྒྱུ་ལོག་པ་ལེན་བྱས་ནས་འགལ་བའི་རྒྱུ་མཚན་ཟེར་དགོས་རོ། དེ་འདྲས་བྱས་ནས་བཏགས་བཞག་པ་འདྲ་ཡང་ཡོད་རེད། ད་བཏགས་མིང་དེ་ཚོ་གྲས་ལ། འོ་ད་དེ་ཚོ་གྲས་མིང་ཡོངས་རྫོགས་དེ། ད་ལྟ་རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་ཟེར་ན་མི་འདུག་རྣམ་དབྱེ་དང་པོ་མིང་ཙམ་སྟོན་པ་ཟེར་དེ་གི་ཁོངས་སུ་འདུ་གི་ཡོད་རེད། དེ་རེད་འདུག་ཡོད་རེད། དེ་ནས་མིང་དེ་ལ་བྱ་ཚིག་དང་བྱེད་ཚིག་དང་ད་དེ་ཚོ་ཀུན་བཏགས་བཞག་པ་ཡོད་རེད། དཔེར་ན་ཆ་བཞག་བཞག་པ་ན། ལྟ་བ་སྒོམ་པ་སྤྱོད་པ་ཟེར་ལྟ་སྒོམ་སྤྱོད་གསུམ་ཟེར་དེ་དེ་ཚོའི་གྲས་དེ་ཚོ་ད་ལྟ་བའི་མིང་ཚིག་རེད་བ། བྱ་ཚིག་རེད་དེ་ཚོའི་གྲས། ཡིན་ན་ཡང་བྱ་ཚིག་ད་ལྟ་བ། འོ་འདི་འདྲ་བྱས་ནས་དེ་ནས་གསལ་བསྒྲགས་ལབ་ཡ་འགྲོ། ཁྱབ་བསྒྲགས་ལབ་ཡ་འགྲོ། དེ་ཚོའི་གྲས་དེ་ཚོ་འདས་པའི་ཚིག་འདས་པ་གི། ཚིག་འདས་པའི་ཚིག་གི་ནི་བྱ་ཚིག་འདས་པ་གི་མིང་ཚུལ་བྱ་རྒྱུ་དེ་འདྲ། བྱ་ཚིག་འདས་པའི་སྒོ་ནས་བཏགས་བཞག་པ་དེ་འདྲ། ཨ་ནི་ཅིག་ཆིབས་རྟ་ལབ་ཡ་འགྲོ། མཆོག་ལབ་ཡ་འགྲོ། ཁ་ཡི་དེ་ཆ་ནས་མཆོག་ག་ཟེར། མཆོག་ཟེར་ནས་ང་རང་ཚོའི་ལིབ་བཟོ་འདྲ་བོ་ཅིག་སྔ་མ་ད་ལིབ་ཟེར་དགོས་རེད། གང་ལྟར་བློ་འཇོག་ཟེར་དགོས་ཟེར། ག་རེ་ཟེར་དགོས་ཟེར། འདི་སྔ་མ་རྒྱལ་པོ་དང་བཙུན་མོ་དེ་ཚོ་བསྡད་ས་གི་སྒམ་ཆུང་གི་མི་མང་པོ་འཁོར་འགྲོ་ཡ་བྱེད་པ་དེ་ལ་མཆོག་ཟེར་གི་རེད། ཁ་ཡི་དེ་ཆ་ནས་མཆོག་ག་ཟེར་མཆོག་རེད། ད་དེ་སྐུལ་ཚིག་རེད་ཡ། མཆོག་ཟེར་གི། ད་ག་ནང་བཞིན་ཆིབས་རྟ་ཟེར་ནས། ཆིབས་ཟེར་དུས་ཆིབས་ཟེར་གི་རྟ། ཆིབས་ཟེར་གི་རྟ་ཞོན་ཟེར་གི་དོན་དག་དེ་རེད་བ། དེ་ནི་དེ་གི་སྐུལ་ཚིག་རྒྱག་དུས་ཆ་གུ་ཆི་བ་ཟེར་ཆིབས་རྒྱག་དགོས་རེད་བ། བྱས་ཙང་ཆིབས་རྟ་ཟེར་དུས་དེ་ཚོའི་གྲས་ཡང་སྐུལ་ཚིག་གི་མིང་ཚུལ་བཞག་པ་དེ་འདྲ། འོ་བྱས་ཙང་ད་དེ་འདྲ་བོ་མིང་མང་པོ་ཞིག་ཡོད་རེད། དེ་ཚོ་ཚང་མ་འདི་ནང་འདུ་གི་ཡོད་རེད། དེ་ནི་ཚོགས་པ་བརྗོད་པའི་མིང་ཟེར་ཡ་འདྲ་བོ་དང་རིགས་བརྗོད་པའི་མིང་ཟེར་ཡ་འདྲ་བོ། དེ་ཚོའི་གྲས་ཚོགས་བརྗོད་མིང་རིགས་བརྗོད་མིང་དེ་ཚོའི་གྲས་ཚང་མ་འདི་འདུ་གི་རེད། དཔེར་ན་ད་ནམ་མཁའ། ཨ་ནི་རྣམ་ཤེས། ཤེས་བྱ་དེ་ཚོའི་གྲས་རིགས་བརྗོད་པའི་མིང་རེད། དེ་ནི་ས་རྡོ་རི་ར་བ་བྲག་ཁང་ཁྱིམ་ལ་སོགས་པ་དེ་ཚོ་དེ་སྤྱི་དང་རྫས་བརྗོད་པའི་མིང་ལབ་ཆོག་གི་རེད། འོ་བྱས་ཙང་དེ་ཚོའི་གྲས་ཆ་ཚང་དེ་རྣམ་དབྱེ་དང་པོ་མིང་ཙམ་སྟོན་པ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། དེ་ག་རེ་བྱས་ནས་རྣམ་དབྱེ་དང་པོ་མིང་ཙམ་སྟོན་པ་ཟེར་ན་ག་རེ་རྣམ་པར་དབྱེ་བ་རེད། ག་རེ་སྟོན་དགོས་རེད་ཟེར་ན་རྣམ་དབྱེ་དང་པོ་དེ་ཁོ་ཆོས་མང་པོ་ཅིག་ཤེས་ཀྱི་ཆོས་མང་པོ་ཅིག་ཕ་གི་འབྲི་བསྡད་པ་དང་ཤེས་ཀྱི་ཆོས་མཐའ་མེད་པ་རྣམ་གྲངས་མཐའ་མེད་པ་དེ་འདྲ་ཅིག་གི་ནང་ནས་མིང་ཅིག་སྨོས་བྱས་ནས་ད་ཚུར་བཏོན་ཡོང་བ་རེད། བྱས་ཙང་འདི་ལ་ཁོ་རྣམ་པར་དབྱེ་བ། གཞན་དག་དང་མ་འདྲ་བ་བྱས་ནས་རྣམ་པར་ཚུར་དབྱེ་ཡོང་དུས་ཙང་ནི་ད་རྣམ་དབྱེ་དང་པོ་དེ་ད་མིང་ཙམ་སྟོན་པ། མིང་ཙམ་སྟོན་པ་དེ་ཡང་ལང་ཀར་གཤེགས་པའི་མདོ་ལས་ད་ཆོས་རྣམས་མིང་དུ་གདགས་པར་མ་ཟད་ནས་འཇིག་རྟེན་ཐམས་ཅད་རྨོངས་པར་གྱུར། དེ་བས་མགོན་པོ་ཐབས་མཁས་པས་ཆོས་རྣམས་མིང་དུ་གདགས་པར་མཛད་ཟེར་ཡ་ཅིག་འོ་འདི་ག་རང་བྱས་བྱས་ནས་མིང་དེ་ད་ནམ་རྒྱུན་ཆོས་དེ་ལ་མིང་མ་བཏགས་ན་རྨོངས་འགྲོ་གི་རེད། མིང་བཏགས་པ་ཡིན་ན་དེ་ཚུར་མ་འདྲ་བ་བྱས་ནས་སོ་སོ་ཕྱེ་རྒྱུ་ཡོད་རེད་ཟེར་བ་ནང་བཞིན་བྱས་བྱས་ནས་དེ་ནི་འདི་ན་ཡང་རྣམ་དབྱེ་དང་པོ་མིང་ཙམ་སྟོན་པ། འོ་དེ་རེད་ཤག་དེ་ངོ་བོ་ཙམ་སྟོན་པ་དང་མིང་ཙམ་སྟོན་པ་གཉིས་ནང་ནས་མིང་ཙམ་སྟོན་པ་དེ་ཏོག་ཙམ་འབྲེལ་ཆེ་ཡང་འགྲོ་ཅིག་དང་བློ་ལ་འབབ་པ་འགྲོ་ཅིག་འདུག་ཟེར། འོ་འདུག་ཟེར།